རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡ་བོལ་བཟོ་སྟངས་དེ་ག་འདྲས་བཟོ་དགོས་རེད་དེ་ཅིག་ཞུས་ན་བསམ་སོང་། ད་བོལ་ཟེར་ན་ནི་ང་ཚོ་ཡི་གེ་སྦོམ་པོ་བཟོ་ཡ་དེ་རེད། ཡི་གེ་སྦོམ་པོ་བཟོ་ཡ་དེ་ནམ་རྒྱུན་ང་ཚོ་མའི་ཁོ་རོ་སོཕ་ཝར་ཌི་ནང་གཟིགས་པ་ཡིན་ན་བོལ། ཨི་ཊ་ལིག། ཨན་ཌར་ལའིན་འདུག་ལབ་ནས་ཁ་ཐུག་བཟོས་ཆོག་ཆོག་བྱས་ནས་བཞག་ཡོད་རེད། ད་ཨིན་ཌི་ཛའིན་ནི་དེ་འདྲ་མ་རེད། བོལ་ག་ཚོད་བཟོ་དགོས་ཡོད། སྦོམ་པོ་ག་ཚོད་བཟོ་དགོས་ཡོད། ཨ་ནི་ག་འདྲ་བཟོ་དགོས་ཡོད། དེ་ཚང་མ་སོ་སོ་བཟོ་ཡ་རེད་མ་གཏོགས་ཨ་ནི་བཟང་མོ་ནས་ཅིག་བེད་སྤྱོད་བཏང་ཆོག་ཆོག་ཅིག་ད་ཡོད་མ་རེད། སོང་ཙང་དང་པོ་ང་ཚོ་བོལ་བཟོ་དུས་ཙམ་པ་ལ་ག་འདྲ་བཟོ་དགོས་རེད། དང་པོ་ང་ཚོ་དེ་ཁེ་རེག་ཊར་སི་ཊའིལ་ལབ་ཡོད་དོ། ཁེ་རེག་ཊར་སི་ཊའིལ་ལབ་ཡོད་དེ་ལ་ན་འགྲོ་དགོས་རེད། དེ་ཁེ་རེག་ཊར་སི་ཊའིལ་དུ་འོ་དེ་ན་འཛུལ་དགོས་རེད། དེ་ན་འཛུལ་ཚར་བའི་གཞུག་གུ་དེ་ལ་ང་ཚོ་ནམ་རྒྱུན་ནང་བཞིན་དེ་འོག་ལ་ཡ་སི་ཊའིལ། Create new style ལབ་ཡོད་དོ། དེ་ལ་ཅིག་ནེམ་དགོས་ཀྱི་རེད། དེ་ལ་ནེམ་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་ང་ཚོས་ཀྱི་ད་ལྟ་དེ་ཁེ་རེག་ཊར་སི་ཊའིལ་1་ལབ་ཡོད་སླེབས་སོང་། འོ་དེ་ལ་ཡ་ང་ཚོས་ཀྱི་ཌ་བལ་ཀི་ལིག་བྱས། དེ་ནས་ཚུར་ཁྱེར་བ། དེ་ལ་ཡ་ད་མ་འཁྲུག་ཡ་འདི་བོལ་རེད་ལབ་ནས་ཧ་གོ་ཡའི་ཆེད་དུ་ང་ཚོས་ཀྱི་དེ་ལ་ཡ་བོལ་ལབ་བྲིས། བོལ་བྲིས་ཚར་བའི་གཞུག་གུ་ང་ཚོ་དེ་ལ་ཡ་བེ་སིག་ཁེ་རེག་ཊར་ཕོར་མེཊ་ལབ་ཡོད་དོ། དེ་ནང་ལ་ད་སྟོང་པ་སྟོང་རྐྱང་བཞག་དགོས་རེད། དེ་ལ་ཁེབས་ཁུ་བྱེད་དགོས་མ་རེད། དེ་ནས་ང་ཚོས་ཀྱི་དེ་ཚོ་ཚང་མ་སྟོང་པ་བཞག་དགོས་རེད། ད་འདི་ལ་ཡ་ཁེ་རེག་ཊར་ཁ་ལར་ལབ་ཡོད་དོ། འདི་ནང་འཛུལ་དགོས་རེད། རོ། ཁེ་རེག་ཊར་ཁ་ལར་ལབ་ཡོད་དེ་ནང་ལ། ཁེ་རེག་ཊར་ཁ་ལར་འདི་ནང་ལ་ང་ཚོས་ཀྱི་སྦོམ་པོ་ག་ཚོད་བཟོ་དགོས་ཡོད་འདི་ཚང་མ་འདི་ནང་ཡོད་རེད། སོང་ཙང་ད་ང་ཚོས་ཁེ་རེག་ཊར་ཁ་ལར་ལབ་ཡོད་དོ། འདི་ནང་ལ་འཛུལ་ཚར་བའི་གཞུག་གུ་དེ་ལ་འདི་ལ་གཉིས་ཡོང་དགོས་རེད་འདུག་ཟེར་ར། དེ་ཕྱི་ལོགས་ལ་གྲུ་བཞི་ཡོད་མཁན་ཞིག་མི་འདུག་ཡང་ན་ཊི་ཡོད། ཊི་ཕྱི་ལོགས་ལ་ཐིག་ཡོད་མཁན་གཅིག་དང་ཊི་ནང་ལོགས་ནག་པོ་ཡིན་མཁན་གཅིག་དེ་འདྲ་ཅིག་ཡོད་རེད། ད་ང་ཚོ་གི་ཊི་ཡིན་པ་ཡིན་ན་འདྲ། གྲུ་བཞི་འདི་འདྲ་ཡིན་པ་ཡིན་ན་འདྲ། གང་ལྟར་འདི་ལ་ཞུ་དགོས་རེད། གྲུ་བཞི་ཕྱི་ལོགས་ཡོད་མཁན་ཞིག་འདུག་བ། གང་ལྟར་ཊི་ཡིན་པ་ཡིན་ན་ཡང་ནང་ལོགས་སྟོང་པ་བྱས་ཕྱི་ལོགས་ནག་པོ་ཡོད་མཁན་གཅིག་ཡོད་རེད། འདི་ལ་ཞུ་དགོས་རེད། གལ་སྲིད་འདི་འདྲ་ཡིན་པ་ཡིན་ན་འདི་ཨེ་འདྲ་ཡིན་མཁན་འདི་ལ་ཞུ་ཡ་མ་རེད། འདི་འདྲ་ཡིན་མཁན་འདི་ལ་ཞུ་དགོས། ཕྱི་ལོགས་ནག་པོ་ཡོད་མཁན་འདི་ལ་ཡ་འདི་ལ་ཞུས་ཚར་བའི་གཞུག་གུ་ང་ཚོ་གི་བྷ་ལེག་ལ་བཞག་དགོས་རེད། ཕྱི་ལོགས་ནག་པོ་ཆགས་སོང་། བྷ་ལེག་ལ་བཞག་ཚར་བའི་གཞུག་གུ་འདི་ལ་ཊིན་ལབ་ཡོད་དོ། ཊིན་ལབ་ཡ་འདི་ལ་ང་ཚོ་གི་100%་ཆ་བཞག་ན་གལ་ཡོད་མ་རེད། དེ་ནས་ང་ཚོ་ཝེཊ་ལབ་ཡོད་དོ། ཝེཊ་འདི་ལ་ཡ་0.25%་བཞག་ན་ཡག་པོ་རེད། 0.25%་ཞིག་འདུག་ད་དེ་སྦོམ་ཚད་ཏག་ཏག་རེད་ཞུ་ཡོད་རེད། སྦོམ་མ་དྲགས། ཨ་ནི་ཡང་ཅིག་དེ་འདྲ་ཞིག་ཡོད་རེད། ད་ཚད་ལས་བརྒལ་མ་དྲགས། ཨ་ནི་ཡང་མ་ཆུང་མ་དྲགས་ཡ་དེ་འདྲ་ཞིག་ཏག་ཏག་རེད་ཞུ་ཡོད་རེད། ད་25་དེ། 25་པོའིན་དེ་ར། དེ་ཆགས་ཚར་བའི་གཞུག་གུ་ང་ཚོ་དེ་ལ་ཡ་ཨ་ནི་ཨོ་ཀེ་བྱེད་དགོས། ཨོ་ཀེ་བྱས་ཚར་བའི་གཞུག་གུ་ང་ཚོ་གི་བོལ་གྱི་སི་ཊའིལ་ཅིག་འདུག་དེ་བཟོས་ཚར། ད་ང་ཚོ་གི་བོལ་འདི་བཏང་དགོས་ཡོད་ན། བོལ་འདི་ད་ཁྲིམས་ཅིག་སྤྲད་དགོས་ཡོད་ན། ད་དང་པོ་དཔེར་ན་ངས་ཀྱི་ཊའི་ཊལ་འདི་ལ་སྤྲད་དགོས་ཡོད་ན་འདི་ལ་ང་ཚོ་བདམས་དགོས་དགོས། དེ་མ་བདམས་པ་བྱས་ང་ཚོ་གི་བོལ་སྤྲད་པ་ཡིན་ན་འགྱུར་བ་གལ་ཁུ་སུ་འགྲོ་གི་མ་རེད། ག་རེ་བྱས་ནས་འདི་ཁེ་རེག་ཊར་སི་ཊའིལ་རེད་བ། ཁེ་རེག་ཊར་སི་ཊའིལ་ལབ་ན་ག་རེ་ལ་སྤྲད་དགོས་ཡོད་ཁྱོད་རང་བདམས་དགོས་དགོས་འདུག་ཟེར། བདམས་ཚར་བའི་གཞུག་གུ་འདི་ལ་ཡ་ཨ་ནི་ང་ཚོ་གི་བོལ་ལབ་ཡ་ཅིག་འདུག་བ། འདི་ལ་ཚར་གཅིག་ཏག་ཅིག་ཞུས་ན་ཨ་ནི་དེ་ཏག་ཏག་ཆགས་ཀྱི་རེད། ཨ་ནི་གལ་སྲིད་ང་ཚོ་གི་འདི་དངོས་གནས་དེབ་བཏོན་པ་ཡིན་ན་ག་འདྲ་ཆགས་ས་རེད་བལྟ་བ་ཡིན་ན་ག་འདྲ་བལྟ་དགོས་རེད། ཕྱི་ལོགས་ལ་འདི་ཤོག་གུ་ནང་ལོགས་མ་ཡིན་པ་ཤོག་གུ་ཕྱི་ལོགས་ལ་ཚར་གཅིག་ཞུས། དེ་ཞུས་རོ། དེ་ནས་ཤིཕ་ཌབ་ལུ་མནན་ད་རོ། ཨ་ནི་ང་ཚོ་ཧ་གོ་གོ་ར། འདྲའི་མཐོང་གི་འདུག་བ་ལབ་ཡ་བྱེད་བ་དེབ་དེ། སོང་ཙང་ང་ཚོ་དེ་བལྟས་པ་ཡིན་ན་དེ་སྦོམ་ཚད་ཏག་ཏག་འདུག་བ་དེ། ད་འདི་ལས་25%་ལས་མང་བཞག་ན་ཨ་ནི་ཡང་ཡི་གེ་ཚང་མ་ཕར་སྦྱར་བསྡད་ཀྱི་འགྲོ་ཆོག་སྙིང་རྗེ་མོ་མཐོང་གི་མ་རེད། ཨ་ནི་ཡང་བསྐྱར་ག་རེ་བྱེད་དགོས་རེད། ཨེ་སི་ཀེབ་བ་ཊན་དེ་ཚར་གཅིག་མནན་ན་འགྲིག་གོ། སོང་ཙང་ང་ཚོ་དང་པོ་ང་ཚོ་ག་རེ་བྱེད་དགོས་རེད། བོལ་ད་དེ་དེ་འདྲའི་བཟོས་བྱས་ཨ་ནི་ང་ཚོ་སྤྲད་སྟངས་འདུག་སེ་སྤྲད་དགོས་དགོས་རེད། དེ་ནས་ང་ཚོ་གིས་མར་ཕེབས་པ་ཡིན་ན། འདུག་བཞག་རོ། དེ་ནས་ང་ཚོ་གིས་ལེའུ་གཉིས་པ་འདི་ལ་ཕེབས་དུས་སྐབས་སུ། ད་ང་ཚོ་ལེའུ་གཉིས་པ་འདི་འཚོལ་དགོས་རེད་ད་ར། ད་འདི་འདུག་བ། ད་དེ་ལེའུ་གཉིས་པ་འདུག་བ། ལེའུ་གཉིས་པ་འདི་ལ་ཚར་གཅིག་འདུག་སེ་ནས་ཌ་བལ་ཀི་ལིག་བྱས་ནས་ཡར་ཚུར་བདམས་ཡ་ཡོད་རེད་བ། ད་གང་ལྟར་དེ་འདྲའི་བདམས་ན་ཡང་འགྲིག་གི་རེད། ཡང་ན་འདི་ལ་ཡ་ཁ་ཐུག་ཚར་གསུམ་ཞུས་ན་ཏག་བདམས་འགྲོ་གི་འདུག་བདམས་ཚར་བའི་གཞུག་གུ་འདི་ལ་ང་ཚོ་གིས་འདི་ལ་ཡ། ད་ང་ཚོ་ཁེ་རེག་ཊར་སི་ཊའིལ་དེ་ག་རེ། ཁེ་རེག་ཊར་སི་ཊའིལ་དེ་འདུག་བ། དེ་ནང་ལ་འགྲོ། ཨ་ནི་བོལ་ལབ་ཡ་ཞིག་འདུག་དེ་ལ་ཚར་གཅིག་ཏག་ཞུས་དང་ཁོ་སྦོམ་པོ་ཆགས་ཡོད་འདུག་བ། འོ་འདུག་སེ་བྱས་ནས་ད་ང་ཚོ་སྤྲད་ཀྱི་སྤྲད་ཀྱི་འགྲོ་དགོས་འདུག་སེ་བྱས་ནས། ང་ཚོ་བོལ་སྤྲད་སྟངས་དེ། ལེའུ་བཞི་པ་སླེབས་སོང་། ལེའུ་བཞི་པ་དེ་བཞག་ཁེ་རེག་ཊར་སི་ཊའིལ་ལ་འགྲོ། བོལ་མནན། འདུག་བཞག་དགོས། སོང་ཙང་ང་ཚོ་གི་ག་རེ་རེད་ལབ་ན། བོལ་བཟོ་སྟངས་དེ་འདུག་བཟོ་དགོས་རེད། ད་བོལ་དེ་སྤྲད་སྟངས་འདྲ་མི་འདྲ་ཡོད། ད་ལྟ་འདི་ལ་བོལ་སྤྲད་ནས་ཁ་ཐུག་འགྲོ་ཡ་ཞིག་འདུག་དེ་ནས་རྗེས་ལ་ཡང་ང་ཚོ་གི་ཊའི་ཊལ་བཟོ་དུས་སྐབས་སུ། ཊའི་ཊལ་དཀྱིལ་མ་བཞག་དགོས་རེད། སྦོམ་པོ་བཞག་དགོས་རེད། ཡིག་གཟུགས་ག་རེ་བཞག་དགོས་རེད། འདི་བཟོ་དུས་སྐབས་སུ་ཡང་ང་ཚོ་གི་བཞག་སྟངས་ལོགས་ཀ་བྱས། བོལ་དེ་ད་ག་རང་ནང་ལོགས་ལ་ཊའི་ཊལ་ཁོ་རང་གི་སེ་ཊིང་ཞིག་བཟོས་བཞག་ཡོད་རེད། འདི་ནང་ལོགས་ལ་ཁ་ཐུག་བོལ་འདི་ཡང་སེ་ཊིང་བཅུག་བྱས་བཅུག་ནས་བཟོ་ཡ་ཡོད། དེ་འདྲ་བཟོས་པ་ཡིན་ན་ང་ཚོ་རྗེས་མ་བོལ་ལབ་ན་ཡང་བསྐྱར་དམིགས་བསལ་གྱི་འགྲོ་དགོས་ཡ་ཁེལ་གྱི་མ་རེད། ཊའི་ཊལ་ཁོ་རང་གི་སེ་ཊིང་ནང་ལོགས་སྒྲིག་འཛུགས་ནང་ལོགས་ལ་བླུགས་བཞག་ཡོད་རེད། སོང་ཙང་ང་ཚོ་དེ་ཐོལ་པ་ཅིག་བཟོ་དགོས་ཁེལ་གྱི་མ་རེད། སོང་ཙང་ང་ཚོ་གི་བོལ་བཟོ་དགོས་ཡིན་ན་འདུག་སེ་འདུག་སེ་བྱས་ནས་འགྲོ་ཡ་རེད། ད་དེའི་ནང་ལོགས་ལ་དཔེར་ན་ང་ཚོ་གི་ད་དེ་འདུག་སེ་བྱས་འགྲོ་གི་རེད་བ། འདུག་སེ་བྱས་འགྲོ་དུས་ཀ་སྙན་ངག་རྒྱན་གྱི་རྗོད་བྱེད་ཚིག་གི་སྦྱོར་སྟངས་ཤིག་ལ་ལབ་ཡ་ཞིག་འདུག་ད་དཔེར་ན་འདི་སྦོམ་པོ་བཟོ་དགོས་ཡིན་ན་འདུག་སེ་བྱས་བདམས་ཡ་རེད། སྦྱོར་སྟངས་ལབ་ཡ་ཞིག་འདུག་འདི་པར་བདམས། ང་ཚོ་གི་བོལ་དེ་སྤྲད་བཞག་ན་ཨ་ནི་གས་འགྲོ་གི་མ་རེད། ག་རེ་བདམས་སོང་འདི་གཅིག་པོ་ལ་ཁྲིམས་འགྲོ་གི་རེད། གཞན་པ་དེ་ཚོ་ལ་འཇུག་གི་མ་རེད། ད་ང་ཚོ་གི་ཡང་བསྐྱར་ཞིག་བལྟས་པ་ཡིན་ན་ཨ་འདུག་སེ་བྱས་ཆགས་བསྡད་ཡ་རེད། ང་ཚོ་འདི་འདྲ་ཡོང་གི་འདུག་མཚམས་མཚམས་ང་ཚོ་གི་དཔེར་ན། རྗེ་བདག་ཉིད་ཆེན་པོའི་ལབ་ན་དཔེར་ན་རྗེ་བདག་ཉིད་ཆེན་པོའི་འདྲ་བོ་སླེབས་པ་ཡིན་ན། རྗེ་བདག་ཉིད་ཆེན་པོ་ལབ་ཡ་དེ་སྐབས་སུ་རྗེ་བདག་ཉིད་ཆེན་པོ་ལབ་ཡ་དེ་ལ་ཡ་ཨ་ནི་ཡང་སི་ལེག་བྱས་ནས་སྦོམ་པོ་བཟོས་ནས་ཡང་ཁོ་གི་ལུང་དེ་དེའི་འོག་ལ་བཀོད་བཞག་ཡ་དེ་འདྲས་ཡོང་གི་རེད་བ། སོང་ཙང་། འོ་འདུག་སེ་བྱས་ནས་རེད། བོལ་བཟོ་སྟངས་དེ་དེ་འདྲ་རེད། མདོར་ན་ག་རེ་རེད་ལབ་ན་སྔོན་ལ་ང་ཚོ་གི་དེ་ལ་གཟིགས་པ་ཡིན་ན་བོལ་ལབ་ཡ་ཞིག་འདུག་དེ་ལ་ཌ་བལ་ཀི་ལིག་བྱས་ནས་གཟིགས་པ་ཡིན་ན་ང་ཚོ་གི་འགྱུར་བ་ག་རེ་བཏང་ཡོད་རེད་དེ་ནང་ལ། འགྱུར་བ་དེ་འདི་མ་བཏང་ཡ་མ་རེད། ཀེ་རེག་ཊར་ཀ་ལར་ལབ་ཡ་ཞིག་འདུག་ཀེ་རེག་ཊར་ཀ་ལར་འདི་ལ་ཡ་ཚར་གཅིག་ཞུས་བྱས་ང་ཚོ་གི་དེ་ཕྱི་ལོགས་ཀྱི་གྲུ་བཞི་ཕྱི་ལོགས་ཡོད་མཁན་ཞིག་འདུག་ནང་ལོགས་ཡོད་མཁན་མ་ཡིན་པ་བྱས་ཕྱི་ལོགས་ཡོད་མཁན་འདི་ལ་ཡ་ང་ཚོ་གི་བྷི་ལེག་སྤྲད། སྤྲད་ཚར་བའི་གཞུག་གུ་ཊིན་འདི་ལ་ཡ་100%སྤྲད། ཝེཊ་འདི་ལ་ཡ་0.25སྤྲད་ནས་ང་ཚོ་གི་བཟོས་རེད་བ། ཨ་ནི་གལ་སྲིད་ཊི་ཡིན་པ་ཡིན་ན་ཨ་ནི་ཊི་དེ་ནང་ལོགས་ནས་ཊི་བཟོས་ཆོག་ཅིག་དང་ཨ་ནི་ཕྱི་ལོགས་ཟུར་གྱི་ཐིག་གཅིག་པོ་ཡོད་མཁན་གྱི་ཊི་ཅིག་ཡོད་གཉིས་ཡོད་རེད། ཕྱི་ལོགས་ཟུར་གྱི་ཐིག་གཅིག་པོ་ཡོད་མཁན་གྱི་ཊི་དེ་ལ་ཞུས་བྱས་བྷི་ལེག་བདམས། ད་ག་རང་གཅིག་པོ་གཅིག་རྐྱང་བྱེད་དགོས་ཀྱི་རེད་བ། འོ་འདུག་སེ་བྱས་ནས་ང་ཚོ་གི་བོལ་བཟོས་པ་རེད། སོང་ཙང་བོལ་བཟོ་སྟངས་དེ་དེ་འདྲའི་འདྲ་བོ་ཞིག་རེད། ལས་སླ་བོ་ཞེ་དྲག་རེད། ལགས་སེ། ཐུགས་རྗེ་ཆེ་གནང་། ངའི་བརྙན་ཐུང་འདི་གཟིགས་བྱས་ཁྱེད་རྣམ་པ་ཚོ་ལ་ཕན་ཐོགས་བྱུང་བ་ཡིན་ན་ངེས་པར་དུ་བརྒྱུད་སྐུར་དང་དགའ་རྟགས། དྲི་བ་ཡོད་ན་སློབ་ཚན་ད་ག་རང་གི་བརྙན་ཐུང་ད་ག་རང་དང་འབྲེལ་བའི་དྲི་བ་ཡོད་ན་གཤམ་ལ་བཀོད་རོགས་གནང་། ཀ་མེན་བོགས་ལ་སྤྲད་རོགས་གནང་། ངས་དྲི་བ་གང་ཐུབ་ཐུབ་ཀྱིས་ལན་རྒྱག་ཡག་འབད་བརྩོན་བྱེད་ཀྱི་ཡིན། ལགས་སེ། ཐུགས་རྗེ་ཆེ་གནང་།